རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་ལས་ཉིན་བརྒྱད་པའི་ཚོགས་ཐུན་གཉིས་པའི་སྐབས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཡིག་ཆ་ཨང་20པ་སྙན་སྒྲོན་ཞུས་པ་འདི་གཤམ་ལ་གསན་གཟིགས་ཡོང་བ་ཞུ། ལས་རིམ་འགོ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཡིག་ཆ་ཨང་20པ་ཟེར་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་20པ། བཀའ་ཤག་གི་གཞུང་འབྲེལ་གསལ་བཤད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་41པ་གཞུང་འབྲེལ་གསལ་བཤད། དང་པོ། གཞུང་གི་ཆབ་སྲིད་དང་འབྲེལ་བའི་སྲིད་བྱུས་ཤིག་གསར་དུ་གཏན་འབེབས་བྱས་ཟིན་པའམ། བྱ་རྒྱུར་བསམ་ཞིབ་བྱེད་བཞིན་པའི་གནས་ཚུལ་ཞིག་གམ། ལག་ལེན་བསྟར་བཞིན་པའི་སྲིད་བྱུས་ལ་གལ་ཆེའི་འགྱུར་བ་གཏོང་རྒྱུ། ཡང་ན། ཉེ་དུས་སུ་བྱུང་བའི་གནས་ཚུལ་གལ་ཆེ་ཞིག་གི་སྐོར་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་འགྲེལ་བརྗོད་བྱེད་རྒྱུའི་རེ་འདུན་བཏོན་པའམ། སྤྱི་འཐུས་སུ་རུང་གིས་གསལ་བཤད་དགོས་པའི་གྲོས་འཆར་བཏོན་པ་ལ་དེ་དོན་ཐག་གཅོད་བྱུང་བ་བཅས་ཀྱི་སྐབས། སྲིད་སྐྱོང་ངམ་འབྲེལ་ཡོད་བཀའ་བློན་གྱིས་གསལ་བཤད་འགྲེལ་བརྗོད་བྱ་རྒྱུ་དང་། འབྲེལ་ཡོད་ཡིག་ཆ་ཡོད་ཚེ་ལྷན་ཚོགས་ཀྱི་གསོལ་ལྕོག་ཐོག་འཇོག་རྒྱུ་བཅས་ཀྱི་གོ་སྐབས་སྤྲོད་དགོས་ཞེས་གསལ་བ་ལྟར། ཚོགས་དུས་སྔོན་མའི་སྟེང་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་སུ་འབྲེལ་བ་འཇོག་སྟངས་དང་། འགན་འཁུར་ཞུ་སྟངས་སྐོར་རོབ་ཙམ་སྙན་སེང་ཞུས་ཟིན་པ་ཡིན། དེ་རིང་གི་གཞུང་འབྲེལ་གསལ་བཤད་འདི། དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་འབྲེལ་དུས་ཚོད་ཟུར་བཅད་གནང་བར་ཐུགས་རྗེ་ཆེ་ཞུས་ཐོག། སྐབས་16པའི་བཀའ་ཤག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་སྤྱི་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྐོར་སྤྱི་ཡོངས་ནས་གྲོས་ཚོགས་སུ་སྙན་སེང་ཞུ་རྒྱུ་ཡིན། ཀ་པ། བོད་དོན་བདེན་མཐའ་གསལ་ཐབས་སྐོར། ཀ་པའི་དང་པོ། སྐབས་16པའི་བཀའ་ཤག་གི་ངོས་ནས་གྲོས་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་ཡོང་ཐབས་ལ་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་ཞིང་། དེ་ཡང་འཚེ་མེད་ཞི་བའི་རྩ་དོན་གཞིར་བཟུང་སྟེ་ཕན་ཚུན་འདྲ་མཉམ་དང་བརྩི་མཐོང་མཛའ་མཐུན། བོད་རྒྱ་གཉིས་ཕན་རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་བརྒྱུད་གྲོས་མོལ་ཡོང་ཐབས་འབད་བརྩོན་གང་ཡོང་བྱེད་ཀྱི་ཡིན། ཀ་པའི་གཉིས་པ། དེ་ལྟའི་དཀའ་སེལ་མ་བྱུང་བར་དབུ་མའི་ལམ་གྱི་དམིགས་ས་གཙོ་བོ་ནི་བོད་མི་རིགས་ཀྱི་ངོ་བོ་སྲུང་འཛིན་དང་། འགྲོ་བ་མིའི་ཐོབ་ཐང་སོར་ཆུད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐོག་ལ་ཡིན་པས། སྐབས་དུས་སོ་སོའི་གནས་སྟངས་དང་འགྱུར་འགྲོས་ལ་དཔག་པའི་ཐབས་ཇུས་འགྱུར་འགྲོས་གཏོང་དགོས་ཀྱི་ཡོད་པ་སྨོས་མེད་རེད། ཀ་གསུམ། ཉེ་བའི་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རིང་བོད་ནང་དེ་སྔ་བྱུང་མ་མྱོང་བའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། རྒྱ་གཞུང་གིས་བོད་ནང་བོད་མི་རིགས་ཀྱི་ངོ་བོ་རྩ་གཏོར་གཏོང་བའི་སྲིད་བྱུས་འཆར་གཞི་ལྡན་པའི་ཐོག་ནས་ལག་བསྟར་བྱས་དང་བྱེད་བཞིན་པ་དང་། ལྷག་པར་དུ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་པའི་ཤེས་ཡོན་དང་ནང་ཆོས་གཉིས་རྒྱ་ནག་ཅན་དུ་བསྒྱུར་བའི་བྱེད་ཐབས་མངོན་སུམ་འཛེམ་མེད་དུ་སྤེལ་གྱི་ཡོད་པ་སྟེ། ཀ་གསུམ་གཅིག། བོད་ནང་གི་སྔོན་འགྲོ་སློབ་གྲྭ་ནས་མཐོ་སློབ་བར་དུ་རྒྱ་སྐད་ཁྱབ་སྤེལ་གྱི་དམིགས་ཚད་འོག་ནས་བོད་ཀྱི་སྐད་ཡིག་སློབ་གཉེར་གྱི་གོ་སྐབས་འཕྲོག་གི་ཡོད་པ་མ་ཟད། དེ་ཡང་བོད་པའི་སློབ་ཕྲུག་རྣམས་གཏན་འཇགས་སློབ་གྲྭ་ནང་བཅུག་སྟེ་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད། 2019ལོར་རགས་རྩིས་བྱས་པའི་གྲངས་ཐོ་ལྟར་ན། བོད་ཁུལ་གྱི་གཞི་རིམ་སློབ་གྲྭ་བརྒྱ་ཆ་78ཙམ་ཞིག་གཏན་འཇགས་སློབ་གྲྭའི་ནང་བཅུག་ཟིན་འདུག་པ་དང་། གྲངས་ཚད་དེ་དག་ལོ་རེ་བཞིན་འཕར་གྱི་ཡོད། ཀ་གསུམ་གཉིས། བོད་ཡིག་སློབ་གཉེར་བྱ་ཡུལ་མཐོ་སློབ་ཉུང་ཤས་ཤིག་ཡོད་པ་དེ་དག་གི་སློབ་ཚན་ཡང་བསྒྱུར་བཅོས་བྱས་འདུག་པ་དང་། བོད་རིགས་རང་སྐྱོང་གི་ས་གནས་སྒྲིག་འཛུགས་ཕལ་མོ་ཆེར་ལས་བྱེད་གསར་འདེམས་སྐབས་བོད་ཡིག་གི་རྒྱུགས་ཤོག་ཕྱིར་བསྡུ་བྱས་ཟིན་འདུག། ཀ་གསུམ་གསུམ། དེ་བཞིན་དུ་རྒྱ་གཞུང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བར་སྐུལ་འདེད་ཟེར་བའི་སྲིད་བྱུས་འོག་བོད་བརྒྱུད་ནང་བསྟན་བྱུང་འཕེལ་ལོ་རྒྱུས་དང་དངོས་ཡོད་གནས་སྟངས་ལ་འཁྱོག་བརྗོད་དང་། བླ་སྤྲུལ་གྱི་ཡང་སྲིད་ལ་ཕྱོགས་ཡོངས་ནས་སྟངས་འཛིན། དགོན་པར་བཅའ་སྡོད་ལས་བྱེད་པའི་སྤུས་ཚད་དང་གྲངས་ཀ་སྤར་ཏེ། དགོན་པའི་སྒྲིག་འཛུགས་དང་གྲྭ་བཙུན་གྱི་འཚོ་བར་སྟངས་འཛིན་དང་། སློབ་གཉེར་གྱི་རྒྱུན་ལྡན་སྒྲིག་སྲོལ་ལ་མགོ་སྒུར་ནས་ཚོད་འཛིན། དེ་བཞིན་བོད་རྒྱ་གཉེན་སྡེབ་ལ་སྐུལ་སློང་དང་། ངལ་རྩོལ་ནུས་ཤུགས་ཕྱིར་གཏོང་ཟེར་བའི་མིང་ཐོག་ནས་བོད་པའི་གྲོང་གསེབ་ཀྱི་མི་རྣམས་ས་གནས་གཞན་དུ་ལས་ཀ་བཀོད་སྒྲིག། བོད་རིགས་སློབ་ཐོན་ཐོན་པ་རྣམས་རྒྱ་ནང་གི་ཁེ་ལས་སྡེ་ཁག་ཏུ་ལས་ཞུགས་བཀོད་སྒྲིག་སོགས་བརྒྱུད་བོད་རིགས་རྒྱ་སྒྱུར་སོགས་ཀྱི་ཛ་དྲག་གནས་ཚུལ་རྣམས་བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་དུའང་རགས་རིམ་ཙམ་བཀོད་ཡོད། ཀ་བཞི། རྒྱ་ནག་གི་སྲིད་བྱུས་འདི་ཚོ་ཚང་མ། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་བཞེངས་ཟེར་བའི་དར་ཆའི་འོག་ནས་སྤེལ་བཞིན་པ་དང་། གསལ་པོ་བཤད་ན། དེ་ནི་བོད་རིགས་ཐེ་བའི་རྒྱ་ནག་རྒྱལ་ཡོངས་ཀྱི་གྲངས་ཉུང་མི་རིགས་ཚང་མས་རང་ཉིད་སོ་སོའི་མི་རིགས་ཀྱི་ངོ་རྟགས་འདུ་ཤེས་དོར་ཏེ། ཀྲུང་ཧྭ་མི་རིགས་ཀྱི་ངོ་རྟགས་འདུ་ཤེས་ངོས་ལེན་བྱེད་དགོས་པའི་གོ་དོན་རེད། འདི་ནི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་ཅང་ཅེ་ཧྲིའི་ཤོད་སྟངས་ཤིག་རེད། དེ་དུས་རྒྱ་ནག་དམར་ཤོག་གིས་དེ་ལ་དགག་པ་བརྒྱབ་ཡོད། ད་ཆ་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་དུས་ཚང་མ་རྒྱ་རིགས་ཅན་དུ་འགྱུར་དགོས་པ་ལྟ་བུ་གོ་བ་བླངས་ཏེ་སྲིད་ཇུས་སྤེལ་གྱི་འདུག་ཁག་ལྔ། དེས་མ་ཚད་རྒྱ་གཞུང་གིས་ད་དུང་ཁྲིམས་ཐོག་ནས་མི་རིགས་སྐད་ཡིག་ཐོབ་ཐང་འཕྲོག་རྩིས་བྱེད་ཀྱི་ཡོད་པ་སྟེ། ཕྱི་ལོ་2021ཟླ་བ་12པའི་ཚེས་21ཉིན་སྐབས་13པའི་རྒྱལ་ཡོངས་དམངས་འཐུས་རྒྱུན་ལས་ལྷན་ཚོགས་ཐེངས་32པའི་ཚོགས་ཐོག་ཏུ། དམངས་འཐུས་ཁྲིམས་ལུགས་ལས་དོན་ཨུ་ཡོན་ལྷན་ཁང་ནས་ཁྲིམས་སྲོལ་བསྐྱར་ཞིབ་ལས་དོན་གྱི་གནས་སྟངས་སྙན་ཐོ་བཏོན་པའི་ནང་། གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་པའི་འབྲེལ་ཡོད་ཁྲིམས་སྒྲིག་ཁག་ཅིག་ནུས་མེད་དུ་བཏང་ཡོད་ཅེས་གསལ་འདུག་དེ་ལྟར་བྱས་པའི་ཁྲིམས་ལུགས་ཀྱི་རྒྱབ་རྟེན་ཇི་ཡིན་སྐོར་ལ་རྒྱ་ནག་དམངས་འཐུས་ཁྲིམས་ལུགས་ལས་དོན་ཨུ་ལྷན་གྱི་འགན་འཛིན་གྱིས་གསར་འགོད་པར་ལན་འདེབས་བྱེད་སྐབས། དེ་ནི་རྩ་ཁྲིམས་དོན་ཚན་19པར་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་སྤྱི་སྤྱོད་སྐད་ཡིག་པུ་ཏུང་ཧྭ་ཁྱབ་གདལ་བྱེད་དགོས་ཞེས་གསལ་བ་དེ་ཡིན་ལུགས་བགྲངས་འདུག་ཁག་ལྔ་གཅིག་རྒྱ་ནག་གི་རྩ་ཁྲིམས་དོན་ཚན་4པར་མི་རིགས་སོ་སོར་རང་ཉིད་ཀྱི་སྐད་དང་ཡི་གེ་སློབ་གཉེར་དང་གོང་འཕེལ་གཏོང་བའི་རང་དབང་ཡོད་ཅེས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོབ་ཐང་འགན་སྲུང་བྱས་ཡོད་པ་དང་། ཁག་ལྔ་གཉིས། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་36པར། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་སུ་བོད་རིགས་རང་སྐྱོང་ས་གནས་ཀྱི་རང་སྐྱོང་སྡེ་ཚན་ནས་རྒྱལ་ཁབ་ཀྱི་སློབ་གསོའི་བྱེད་ཕྱོགས་དང་། ཁྲིམས་ལུགས་གཏན་འབེབས་གཞིར་བཟུང་སྟེ་ས་གནས་དེ་གའི་སློབ་གསོའི་འཆར་འགོད་དང་། རིམ་པ་དང་རིགས་སྣ་ཚོགས་ཀྱི་སློབ་གྲྭ་འཛུགས་གཉེར། སློབ་ཡོན་འཛུགས་སྐྱོང་བྱེད་སྟངས། སློབ་ཁྲིད་ནང་དོན། སློབ་ཁྲིད་སྐད་ཡིག་དང་སློབ་འཇུག་བྱེད་ཐབས་གཏན་འབེབས་བྱེད་ཆོག་ཅེས་སློབ་ཁྲིད་ནང་དོན་དང་སློབ་ཁྲིད་སྐད་ཡིག་གཏན་འབེབས་ཀྱི་དབང་ཆ་མི་རིགས་ས་གནས་རང་སྐྱོང་གི་རང་སྐྱོང་སྡེ་ཚན་ལ་བསྐུར་ཡོད་པ་དང་། ཁག་ལྔ་གསུམ། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དོན་ཚན་37པར་གྲངས་ཉུང་མི་རིགས་མང་བའི་སློབ་གྲྭ་དང་། འཛིན་གྲྭ་རྣམས་སུ་གྲངས་ཉུང་མི་རིགས་སྐད་ཡིག་གི་སློབ་དེབ་བཀོལ་སྤྱོད་དང་གྲངས་ཉུང་མི་རིགས་ཀྱི་སྐད་ཐོག་ནས་སློབ་ཁྲིད་བྱེད་དགོས་པ་དང་། གནས་སྟངས་ལ་གཞིགས་པའི་སློབ་ཆུང་འཛིན་རིམ་དམའ་བའམ་འཛིན་རིམ་མཐོ་བ་ནས་བཟུང་རྒྱ་ཡི་སྐད་ཡིག་གི་སློབ་ཚན་འགོ་འཛུགས་དགོས་ཞེས་རྒྱ་སྐད་སློབ་ཁྲིད་ཀྱི་ལོ་མཚམས་གསལ་པོ་བཀོད་པ་རྣམས་ཀྱང་དམངས་འཐུས་རྒྱུན་ལས་ཀྱི་གོ་བ་ལེན་སྟངས་ལྟར་ན། རྩ་ཁྲིམས་དོན་ཚན་19པ་དང་འགལ་ཟིན་པའི་འགྲེལ་བརྗོད་བྱེད་དགོས་ཆགས་ཡོད། ཁག་ལྔ་བཞི། རྒྱ་ནག་གི་རྩ་ཁྲིམས་དོན་ཚན་67པར་གསལ་བ་ལྟར་ན། རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ཡིག་འགྲེལ་བརྗོད་ཀྱི་དབང་ཆ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཁང་མིན་པར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་རྒྱུན་ལས་ཨུ་ལྷན་ཟེར་བ་དེ་ལ་ཡོད་པ་དང་། མི་དམངས་འཐུས་མི་ཚོགས་ཆེན་མ་འཚོགས་པའི་དུས་ཡུན་རིང་རྒྱུན་ལས་ཨུ་ལྷན་ཟེར་བ་དེས་ཁྲིམས་ཡིག་དེ་ཡི་གཞི་རྩའི་རྩ་དོན་དང་མ་འགལ་བའི་ཐོག་ནས་མི་དམངས་འཐུས་མི་ཚོགས་ཆེན་གྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་ལ་སྣོན་འཕྲི་བཟོ་བཅོས་ཀྱང་བྱེད་ཆོག་གི་ཡོད། ཁག་ལྔ་ལྔ། རྒྱུན་ལས་ཨུ་ལྷན་ནས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱས་ན་རྩ་ཁྲིམས་ལ་འགལ་འདུག་ཟེར་དུས་དེ་ལ་གདོང་ལེན་བྱེད་ཐུབ་མཁན་མེད། ཡིན་ན་ཡང་རྒྱུན་ལས་ཨུ་ལྷན་ཟེར་བ་དེས་ད་བར་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་འབྲེལ་ཆགས་དོན་ཚན་ལ་བཟོ་བཅོས་བྱས་ཡོད་པ་མཐོང་ཐོས་མ་བྱུང་ལ། ཉེ་ལམ་སྤྱི་ཟླ་3པའི་ཚེས་8ནས་11བར་འཚོགས་པའི་རྒྱལ་ཡོངས་དམངས་འཐུས་ཚོགས་ཆེན་ཐོག་ཏུའང་རྩ་ཁྲིམས་དང་བཅའ་ཁྲིམས་ལ་བཟོ་བཅོས་བྱས་ཡོད་པ་གོ་ཐོས་མ་བྱུང་ཡང་། རྒྱ་གཞུང་ནས་བོད་ཀྱི་སྐད་ཡིག་གི་ཐོབ་ཐང་ཁྲིམས་ཐོག་ནས་མེད་པ་བཟོ་རྒྱུའི་ཉེན་ཁ་དེ་ད་དུང་མུ་མཐུད་ལྷག་ཡོད། ཁག་དྲུག་རྒྱ་ནག་གིས་ཡར་རྒྱས་དང་བརྟན་ལྷིང་། མི་རིགས་མཐུན་སྒྲིལ་སོགས་ལ་ཁ་གཡར་ཏེ་བོད་དང་གྲངས་ཉུང་མི་རིགས་གཞན་ལ་གཉའ་གནོན་དང་བཤུ་གཞོག་གི་སྲིད་ཇུས་གདུག་རྩུབ་ཅན་གཞི་གཅིག་འཛིན་བཞིན་པ་དེ་དག་གིས་རྐང་བཙུགས་ནས་གྲངས་ཉུང་མི་རིགས་རྣམས་རྒྱ་ནག་གི་ཁ་གཏད་དུ་སློང་གི་ཡོད་པ་ལྟ་བུ་ཆགས་ཡོད། གང་ན་གཉའ་གནོན་ཡོད་ན་དེ་ལ་ངོ་རྒོལ་ཡོད་ཅེས་རྒྱ་ནག་གི་སྲིད་འཛིན་མའོ་ཙེ་ཏུང་གིས་སྔོན་མ་ནས་སྡོམ་ཚིག་བཀོད་ཡོད་པ་རེད། དེ་ཆོས་ཉིད་རེད། ཁག་བདུན། མང་ཚོགས་ཀྱི་མངོན་འདོད་ལ་གུས་བརྩི་ཅུང་ཙམ་ཡོད་ན་བོད་མི་རིགས་ཀྱི་ངོ་བོ་རྩ་བརླག་ཏུ་གཏོང་བ། བོད་མི་མང་གི་གཞི་རྩའི་ཐོབ་ཐང་བརྡལ་བཤིག་གཏོང་བའི་སྲིད་བྱུས་འདི་རིགས། བོད་རྒྱ་མི་རིགས་གཉིས་ཀར་གནོད་པ་མ་གཏོགས་སུ་ལའང་ཕན་ཐོགས་སྣེ་གཅིག་མེད་པའི་སྲིད་བྱུས་དེ་ཚོ་མཚམས་འཇོག་དང་ཡོ་བསྲང་། བསྒྱུར་བཅོས་ཡོང་བའི་ཐབས་ཤེས་བསྟེན་དགོས་ཀྱི་ཡོད། དེ་ཡང་སྲིད་བྱུས་བཟོ་མཁན་དང་ལག་བསྟར་བྱེད་མཁན་རྒྱ་ནག་གཞུང་ཡིན་པས། གལ་ཆེ་ཤོས་དེ་རྒྱ་ནག་གཞུང་ལ་གོ་བརྡ་སྤྲོད་ཐབས་བྱེད་དགོས་པ་དང་། དེ་བཞིན་དུ་རྒྱལ་སྤྱིའི་སྤྱི་ཚོགས་སུ་ཞུ་གཏུག་ནུས་ཐོན་བྱེད་དགོས་པ་ནི་ང་ཚོའི་ལྡོག་ཏུ་མེད་པའི་ལས་འགན་ཡིན། ཁག་བརྒྱད། རྒྱ་གཞུང་གིས་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་དེའི་མཇུག་འབྲས་ཡ་ང་བ་དེ་ལོ་ངོ་བཅུ་ཕྲག་ཁ་ཤས་ནང་ཚང་མའི་མཐོང་ཆོས་སུ་མངོན་རྒྱུ་ཡིན་པས། ང་ཚོ་ཁུ་སིམ་མེར་སྡོད་ཐབས་མེད་པ་དང་། ང་ཚོས་ཛ་དྲག་གནས་སྟངས་དེ་ཚོ་ཟློག་ཐབས་བྱེད་དགོས་ཀྱི་ཡོད། ཁག་དགུ། ཟློག་ཐབས་ཇི་ལྟར་བྱེད་དགོས་ཀྱི་རེད་ཟེར་ན། ང་ཚོས་སྟོབས་ཤུགས་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་རེད། དེ་ཡང་གཞན་ལ་སྒུག་ནས་བཞུགས་པ་མ་ཡིན་པར་སྒེར་སོ་སོ་ནས་འགོ་འཛུགས་དགོས་ཀྱི་འདུག་ང་ཚོ་མཛད་གཙོ་རྣམ་པ་ཚོ་ནས་འགོ་འཛུགས་དགོས་ཀྱི་འདུག་མང་ཚོགས་ཀྱིས་ང་ཚོར་འགན་དབང་བསྐུར་བ་ནང་བཞིན་སོ་སོའི་འགན་དབང་གི་ ས་མཚམས་ཟིན་ཏེ་ཏག་ཏག་ལག་བསྟར་གནང་དགོས་ཀྱི་འདུག་ང་ཚོའི་དམངས་གཙོའི་ཀ་བ་གསུམ་དང་རང་དབང་ལྡན་པའི་སྡེ་ཚན་ཁག་གི་འགན་དབང་ཆ་བགོས་གནང་ཡོད་པ་དེ་ཚོ་ཏག་ཏག་ཅིག་ལག་བསྟར་གནང་ཐུབ་པ་ཡིན་ན། སྒྲིག་འཛུགས་ཀྱི་ལས་དོན་ཚང་མ་ཚགས་ཚུད་པོ་དང་ནུས་པ་ལྡན་པ་ཡོང་གི་རེད། མང་ཚོགས་ཀྱིས་གཞུང་ལ་བརྩི་མཐོང་གནང་གི་རེད། གཞུང་མང་གི་འབྲེལ་བ་དམ་ཟབ་ཡོང་གི་རེད། ལས་གཞི་ཁག་ལམ་ལྷོང་ཡོང་གི་རེད། དེ་ལ་བརྟེན་ནས་འཛམ་གླིང་རྒྱལ་ཁབ་བཅུ་ཕྲག་ཁ་ཤས་ནང་འཐོར་ནས་ཡོད་པའི་བོད་མི་ཚོའི་མི་རིགས་ཀྱི་ངོ་བོ་གཅེས་གཉེར་ཐོག་གདུང་ཤུགས་ཆིག་སྒྲིལ་ཡོང་གི་རེད། ཁ་ཕྱོགས་གཅིག་གི་སྟེང་གོམ་པ་མཉམ་པོ་ཡོང་ཐུབ་ཀྱི་རེད། ལྟ་བ་ལངས་ཕྱོགས་མཐུན་མིན་ལ་མ་ལྟོས་པར་ནུས་པ་མཉམ་སྤུངས་ཡོང་ཐུབ་ཀྱི་རེད། བཀའ་ཤག་གི་ངོས་ནས་དེ་ལྟར་ངོས་བཟུང་བའི་ཐོག་ནས་ལས་ཀ་བྱེད་པའི་ཆོད་སེམས་བརྟན་པོ་ཡོད། བཀའ་10། བོད་ནང་མཚོན་ན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་དང་ང་ཕོད་ངག་དབང་འཇིགས་མེད། འབའ་བ་ཕུན་ཚོགས་དབང་རྒྱལ་སོགས་སྐུ་འཚོ་གཞེས་སྐབས་སུ། བོད་མིའི་ཐོབ་ཐང་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅེས་སྲུང་དགོས་པའི་དགོངས་འཆར་རྒྱ་ནག་གཞུང་ལ་སྐབས་འཕྲལ་གནང་ཐུབ་ཀྱི་ཡོད་པ་དང་། དེ་ལ་ཕན་ནུས་ངེས་ཅན་ཐོན་ཐུབ་ཀྱི་ཡོད་རེད། ད་ལྟའི་ཆར་གནས་སྟངས་དེ་ལྟ་བུ་བསྐྱར་གསོ་ཡོང་རྒྱུ་ཁག་པོ་ཡིན་ན་ཡང་། བོད་མིའི་ལས་དབང་ལ་དགོངས་པ་བཞེས་མཁན་གྱི་བོད་རིགས་འགོ་ཁྲིད་ལས་བྱེད་དང་། ཤེས་ཡོན་ཅན་མི་ཉུང་བ་ཞིག་ཡོད་པ་དེ་དག་གིས་ཐབས་ཤེས་རྣམ་པ་འདྲ་མིན་གྱི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་ཐོག་འབད་བརྩོན་གནང་གི་ཡོད་པ་དང་། ཁོང་རྣམ་པས་ཁྲིམས་དང་མཐུན་པའི་སྒོ་ནས་བོད་ཀྱི་ཆོས་རིག་དང་སྐད་ཡིག་སྲུང་སྐྱོབ་ཐོག་དགོས་ངེས་ཀྱི་གདོང་ལེན་གནང་ངེས་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད། བཀའ་11། བོད་ཀྱི་ཆོས་རིག་དང་སྐད་ཡིག་གི་ཐོབ་ཐང་ནི་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ཞིག་ཡིན་ལ། རྒྱ་ནག་གི་རྩ་ཁྲིམས་ཀྱིས་འགན་ལེན་ཡོད་པའི་བོད་མིའི་ཐོབ་ཐང་ཞིག་ཀྱང་ཡིན་པས། གཞིས་བཞུགས་བོད་རིགས་སྤུན་ཟླ་ཚང་མས་དེའི་ཐོག་འབད་བརྩོན་ལྷོད་མེད་གནང་བའི་རེ་སྐུལ་ཞུ་གི་ཡོད། ཉེ་ལམ་ཆོ་འཕྲུལ་སྨོན་ལམ་གྱི་སྐབས་སུའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་དང་བོད་ཀྱི་སྐད་ཡིག་སློབ་གཉེར་དང་གཅེས་སྲུང་གི་གལ་གནད་སྐོར་ལ་བཀའ་སློབ་ནན་གསལ་ཕེབས་པར་ཚང་མས་དགོངས་པ་བཞེས་དགོས། བཀའ་12། བཙན་བྱོལ་ནང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཀའ་ཤག་གི་ངོས་ནས་བོད་མིའི་ངོ་བོ་གཅེས་ཉར་ཐོག་ད་ཡོད་སྒྲིག་འཛུགས་ཀྱི་མཐུན་རྐྱེན་གང་ཡོད་ཡར་རྒྱས་གང་ཐུབ་གཏོང་ཐབས་བསམ་ཞིབ་ཀྱིས་ལག་བསྟར་བྱ་རྒྱུ་དང་། མང་ཚོགས་ཀྱི་ངོས་ནས་ཀྱང་རང་དོན་རང་གཅེས་ཀྱིས་འབད་བརྩོན་གནང་བའི་འབོད་སྐུལ་ཞུ་གི་ཡོད། བཀའ་13། མའོ་ཙེ་ཏུང་གིས་བཙན་དབང་གི་སྒོ་ནས་བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱས་པ་དེར་བོད་མི་ཚོས་གདོང་ལེན་མཐར་སྐྱེལ་གནང་ཡོད་པ་དང་། ད་ཆ་བོད་མི་རྣམས་ཀྲུང་ཧྭ་མི་རིགས་སུ་བསྒྱུར་རྒྱུའི་སྲིད་བྱུས་གདུག་རྩུབ་ཅན་འདི་ཡང་གཞིས་བྱེས་བོད་མི་ཐུན་མོང་གི་འབད་བརྩོན་ལ་བརྟེན་ནས་ལམ་ལྷོང་འགྲོར་མི་འཇུག་པའི་ཡིད་ཆེས་ཡོད། དེ་ལམ་ལྷོང་ཕྱིན་པ་ཡིན་ན་བོད་མི་རིགས་ཀྱི་ངོ་བོ་རྩ་བ་ནས་མེད་པ་ཆགས་ཀྱི་རེད། བཀའ་14། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་དེས་མ་འོངས་པར་རྒྱལ་སྤྱིའི་སྒྲིག་ལམ། དཔལ་ལྡན་ཚོགས་གཙོ་མཆོག International Order བསྐྱར་སྒྲིག་ཡོང་ངེས་ཀྱི་བསླབ་བྱ་གཏིང་ཟབ་ཅིག་བསྟན་ཡོད་པ་དང་། རང་དབང་མང་གཙོའི་ཡུལ་ལུང་ཁག་གི་ཕྱི་འབྲེལ་དང་ཚོང་འབྲེལ། དམག་དོན་སོགས་ཀྱི་སྲིད་བྱུས་ལ་ཁྱོན་ཡོངས་ནས་འགྱུར་བ་ངེས་ཅན་ཞིག་འགྲོ་སྲིད་པའི་ཚོད་དཔག་བྱེད་ཆོག་པས། བཀའ་ཤག་གིས་དེ་འགྱུར་འགྲོས་དང་བསྟུན་པའི་གོ་སྐབས་དམ་འཛིན་བྱས་ཏེ་ལས་གཞི་འཆར་འགོད་དང་ལག་བསྟར་བྱེད་ཀྱི་ཡིན། ང་ཚོས་འབུ་ཆེ་འབུ་ཆུང་གསོད་ཀྱི་གནས་སྟངས་ཐ་ཞན་འདི་མགྱོགས་ནས་མྱུར་དུ་ཞི་བའི་སྨོན་ལམ་འདེབས་ཀྱི་ཡོད་ལ། དམག་འཁྲུག་གི་ཁྲོད་དུ་འདས་གྲོངས་ཕྱིན་པ་རྣམས་ལ་མྱ་ངན་རྗེས་དྲན་དང་། རྨས་སྐྱོན་ཕོག་པ་དང་བཙན་བྱོལ་དུ་གྱར་བ་རྣམས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། ལོ་ངོ་བཅུ་ཕྲག་དྲུག་ལྷག་གི་རིང་གོང་རོལ་དུ་བོད་མི་ཚོ་སྡུག་བསྔལ་འདི་རིགས་མྱངས་ཟིན་པ་དང་། ང་ཚོ་ད་དུང་ཡང་རང་གི་ཕ་ཡུལ་དུ་ལོག་པའི་གོ་སྐབས་མ་ཐོབ་པར་མི་ཡུལ་ལུང་པར་གྱར་ནས་ལྷག་ཡོད། ང་ཚོར་ལུང་པ་འཕྲོག་པའི་སེམས་ངལ་དང་གཞན་ཡུལ་འགྲིམ་པའི་ལུས་ངལ་གྱི་མྱོང་བ་ངོ་མ་དེ་ཡོད་པས། ཁོང་ཅག་རྣམས་ལ་ང་ཚོའི་སྡུག་བསྔལ་དེ་ལྟ་བུ་མི་ཡོང་བའི་རེ་སྨོན་ཞུ་གི་ཡོད། ང་ཚོས་དུས་ནམ་ཡང་བཙན་འཛུལ་ལ་ངོ་རྒོལ་དང་གཉའ་གནོན་ཕོག་མཁན་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། བཀའ་15། ང་ཚོས་རང་དབང་ལ་དགའ་བའི་རྒྱལ་ཁབ་ཁག་གི་གཞུང་མང་གཉིས་ཀར་འཆར་གཞི་ལྡན་པ་དང་དམིགས་འབེན་ཡོད་པའི་ཐོག་ནས་འབྲེལ་བ་བྱེད་ཤུགས་ཆེ་རུ་གཏོང་རྒྱུ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པའི་ནུས་ཤུགས་སྐུལ་སྤེལ་བྱ་རྒྱུར་གལ་ཆེར་འཛིན་གྱི་ཡོད། དེ་བཞིན་དུ་སྐུ་ཚབ་དོན་གཅོད་རྣམ་པ་ཁྱབ་ཁོངས་སོ་སོའི་གཞུང་དང་གྲོས་ཚོགས། བློ་འདོན་ལྟེ་གནས། བརྒྱུད་ལམ་བཅས་པར་འབྲེལ་གཏུག་གིས་བོད་དོན་གོ་རྟོགས་དང་། རྒྱབ་སྐྱོར་འཚོལ་བའི་ལས་དོན་ཐོག་འགན་འཁུར་སྔར་ལྷག་ལེན་ཐུབ་པ་ཡོང་ཆེད་ཨ་རི་དང་ཡོ་རོབ་ཏུ་བོད་རིགས་འབྲེལ་མཐུད་པ་གཅིག་རེ་བསྐོ་རྒྱུ་ས་མིག་བཏོད་ཡོད། བཀའ་16། གཞུང་ཁོངས་མིན་པའི་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་ཚོགས་པ་སྒེར་པ་ཁག་བཅས་ནས་དང་བླངས་ཀྱི་ཐོག་ནས་བོད་དོན་ལས་འགུལ་སྤེལ་བ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། བོད་ཀྱི་རྩ་དོན་འཐབ་རྩོད་དང་སྤྱི་ཚོགས་བདེ་དོན་ལ་ཞབས་འདེགས་ཞུ་རྒྱུ་གཞུང་མང་གཉིས་ཀའི་དམིགས་ཡུལ་གཅིག་མཚུངས་ཡིན་ན་ཡང་། གཞུང་གི་སྲིད་བྱུས་དང་ཐབས་བྱུས་ལག་བསྟར་བྱེད་སྐབས་གཞུང་འབྲེལ་གྱི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད། གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ནས་གཞུང་ལ་བརྟེན་མ་དགོས་པར་རང་དབང་གི་ཐོག་ནས་ལས་འགུལ་སྤེལ་ཐུབ་དགོས་རྒྱུ་གལ་ཆེན་པོ་རེད། ཡིན་ན་ཡང་ཡུལ་དུས་གནས་བབ་དང་ལས་དོན་དགོས་མཁོ། མཇལ་འཕྲད་ཤུགས་རྐྱེན་ལ་དཔག་པའི་སྐབས་རེར་འཛིན་སྐྱོང་དང་གཞུང་ཁོངས་མིན་པའི་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་རྩོམ་དགོས་པའང་ཡོང་སྲིད་ཀྱི་རེད། བཀའ་17། བོད་ཀྱི་སྒྱུ་རྩལ་དང་གླུ་གར་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཁྱད་ཆོས་ལ་བརྟེན་ནས་བོད་དོན་དྲིལ་བསྒྲགས་ཀྱི་གོ་རྟོགས་ལས་འགུལ་སྤེལ་རྒྱུའང་གལ་ཆེན་པོ་མཐོང་གི་ཡོད་ལ། སྲིད་སྐྱོང་དང་བཀའ་བློན་རྣམ་པ་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་སྐབས་སུ་རང་རིགས་གཞོན་སྐྱེས་ཚོར་ཟུར་དུ་ཐུག་འཕྲད་བྱ་རྒྱུ་གལ་ཆེན་པོར་བརྩི་གི་ཡོད། དེ་བཞིན་དུ་བོད་དོན་རྒྱབ་སྐྱོར་བ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་ཐུག་འཕྲད་བྱས་ཏེ་མ་འོངས་མདུན་སྐྱོད་ཀྱི་འཆར་གཞི་སྒྲིག་རྩིས་ཡིན། ཀ་18། འཛིན་སྐྱོང་གི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་བའི་ལས་དོན་འདིའི་ཆེད་དུ་སློབ་སྟོན་པ་གསུམ་དང་དྲུང་ཆེ་བཞི་ལས་གྲུབ་པའི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟུར་འཛུགས་ཀྱིས་སྔོན་འགྲོའི་གྲ་སྒྲིག་ཞུ་སྒོ་རྣམས་སྒྲུབ་བཞིན་པ་ཡིན། དེང་སང་གཞིས་བྱེས་དབར་འགྲོ་འོང་དམ་དྲག་ཆེ་བའི་དབང་གིས་བོད་ནས་ཕེབས་མཁན་ཉུང་བ་དང་བོད་ནང་གི་གནས་ཚུལ་རག་ཁག་པོ་ཆགས་ཡོད་ནའང་། བདེ་སྲུང་དང་ཕྱི་དྲིལ། སྲིད་བྱུས་ཉམས་ཞིབ་ཁང་བཅས་ཆབ་སྲིད་དང་འབྲེལ་བའི་ལས་ཁུངས་གསུམ་ལ་ལས་འགན་ཆ་བགོས་བྱས་ཏེ་གནས་ཚུལ་འཚོལ་སྒྲུབ་དང་ཉམས་ཞིབ། དབྱེ་གསེས། འགྲེམས་སྤེལ། རྗེས་འབྲེལ་བསམ་ཚུལ་བསྡུ་ལེན། དཔལ་ལྡན་ཚོགས་གཙོ་མཆོག་ཕིཌ་བེག་བཅས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་འཛིན་སྐྱོང་ལམ་ལུགས། དཔལ་ལྡན་ཚོགས་གཙོ་མཆོག Information Management System་ཞུ་གི་ཡོད་རེད། ཨིན་ཇི་ནང་བཅོས་སྒྲིག་བྱས་ཡོད། ཀ་19། དེ་བཞིན་དུ་བཀའ་དྲུང་ཡིག་ཚང་དང་བདེ་སྲུང་། ཕྱི་དྲིལ། སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་དྲུང་ཆེ་དྲུང་འཕར་དང་། མཐོ་རིམ་ལས་བྱེད་ཁག་ཅིག་ལས་གྲུབ་པའི་གཟའ་ཟླ་བའི་ཚོགས་འདུ་འཚོགས་རྒྱུའི་ལམ་སྲོལ་བསྐྱར་གསོ་བྱས་ཏེ། བདུན་རེའི་གསར་གནས་གལ་ཆེན་ཐོག་གོ་བསྡུར་སྦྱང་བཤད་དང་ཚིག་ཐོ་རྣམས་འབྲེལ་ཡོད་སོ་སོར་འདོན་འབུལ་བྱེད་དུ་འཇུག་གི་ཡོད། དེ་ག་ནང་བཞིན་བོད་དོན་དང་བླངས་ཞུ་གཏུག་ལས་འགུལ་གྱི་བྱེད་སྒོ་ཁག་རྩིས་ལོ་གསར་པ་ནས་དངོས་སུ་འགོ་འཛུགས་བྱེད་འཆར་བསྒྲིགས་ཡོད་པ་དེར་མཐུན་འགྱུར་སླད། ཕྱི་དྲིལ་ལས་ཁུངས་སུ་འབྲེལ་ཡོད་ལས་བྱེད་ཁག་ཅིག་ལ་ལས་བགོས་བྱས་ཟིན་ཡོད། ཞུ་གཏུག་ལས་འགུལ་སྤེལ་སྐབས་དང་བླངས་ཞུ་གཏུག་པ་རྣམ་པས་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འགྲེལ་བརྗོད་བྱས་རྗེས་སོ་སོ་སྒེར་གྱི་ལངས་ཕྱོགས་བརྗོད་པ་ཡིན་ན་འགལ་ཟླར་མཐོང་གི་མེད། ཀ་20། ང་ཚོས་རྒྱ་ནག་གི་སྲིད་འཛིན་གྱི་མཚན་ཐོག་ཏུ་བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་དྲན་ཐོ་ཡིག་ཆ་ཞིག་འབུལ་རྒྱུའི་གྲ་སྒྲིག་བྱས་ཡོད་ནའང་། རྒྱུ་མཚན་དུ་མའི་དབང་གིས་ཡིག་ཆ་དེ་གནས་སྐབས་རིང་ཕྱིར་འཐེན་བྱས་ནས་བཞག་ཡོད། དུས་སྟབས་འགྲིག་པ་བྱུང་ན་འབུལ་རྩིས་ཡིན། ཀ་21། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་དབང་ལུང་པའི་གྲོས་ཚོགས་དང་རྒྱ་གར་དབུས་སའི་གྲོས་ཚོགས་ལ་འབྲེལ་བ་འཛུགས་ཕྱོགས་ཐད་འཛིན་སྐྱོང་ནས་མཐུན་འགྱུར་གང་ཡོང་ཞུ་རྩིས་ཡོད་སྐོར་གྲོས་ཚོགས་སྔ་མའི་སྐབས་ཞུས་ཟིན་པ་ཡིན། ཀ་22། རྒྱ་གཞུང་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱས་པའི་ཤུགས་རྐྱེན་ངན་པ་རྣམས་སེལ་ཐབས་སུ། ཡོངས་གྲགས་ཀྱི་ལོ་རྒྱུས་མཁས་པའི་བཞེད་སྲོལ་དང་ཉེ་ལམ་རྒྱ་རིགས་ཉམས་ཞིབ་པ་ལིའུ་ཧན་ཁྲིན་ལགས་ཀྱིས་རྒྱ་ཡིག་ཡིག་ཚང་ལ་དཔྱད་ཞིབ་བྱས་པའི་བོད་ཀྱི་ལོ་རྒྱུས་དཔེ་དེབ་དང་། Michael van Walt van Praag ལགས་ཀྱིས་རྒྱལ་སྤྱིའི་གནའ་དེང་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་དཔྱད་དེབ་བཅས་སུ་བོད་རང་བཙན་གྱི་གནས་བབ་གསལ་སྟོན་གནང་འདུག་སྟབས། རྒྱལ་སྤྱིའི་སྟེང་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་མཁན་གྱི་རྒྱལ་ཁབ་ཚོར་ལོ་རྒྱུས་ཀྱི་དངོས་དོན་ལ་ངོས་འཛིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན། ཀ་13པ། བོད་རྒྱ་མི་རིགས་གཉིས་སྲིད་པ་ཆགས་པ་ནས་བཟུང་ཁྱིམ་མཚེས་སུ་གནས་ཏེ་ལོ་རྒྱུས་ཀྱི་མཛའ་འབྲེལ་གཏིང་ཟབ་ཡོད་ཅིང་། བསྐལ་བ་མ་འཇིག་བར་དུ་ད་དུང་མཉམ་གནས་མཉམ་འཚོ་དགོས་ཀྱི་ཡོད་སྟབས། བཀའ་ཤག་གི་ངོས་ནས་བོད་རྒྱ་མི་རིགས་གཉིས་ཀྱི་མཛའ་འབྲེལ་ཡུན་རིང་གནས་རྒྱུ་གལ་ཆེན་པོར་བརྩིས་ཏེ། རྒྱ་རིགས་མང་ཚོགས་ལ་འབྲེལ་གཏུག་དང་བོད་ཀྱི་བདེན་པའི་གནས་ཚུལ་རྣམས་ཁོང་ཚོར་ངོ་སྤྲོད་བརྒྱུད། ཕན་ཚུན་རྣམ་རྟོག་དང་ལོག་རྟོག་མེད་པ་བཟོ་ཐབས་མུ་མཐུད་འབད་བརྩོན་བྱེད་ཀྱི་ཡིན། ཁ། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན། ཁ་གཅིག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་སྤྱི་སེམས་ཆེ་བའི་སྲི་ཞུ་ཞབས་འདེགས་ལ་གང་མང་གི་འབད་འབུངས་ལ་བརྟེན་ནས། བོད་མིའི་འདུ་གནས་ཁག་འཛུགས་སྐྲུན་གནང་བ་བརྒྱུད་གཞི་རིམ་གྱི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་རྨང་གཞི་བརྟན་པོ་ཚུགས་ཐུབ་ཡོད་པ་མ་ཟད། བོད་དོན་འཐབ་རྩོད་ཀྱི་ནུས་ཤུགས་ཀྱང་ཉམས་མེད་རྒྱུན་སྲིང་བྱེད་ཐུབ་ཡོད། ཁ་གཉིས། བོད་དོན་འཐབ་རྩོད་དང་སྤྱི་ཚོགས་བདེ་དོན་གྱི་ལས་དོན་ནུས་ཤུགས་ཚགས་ཚུད་ཡོང་བའི་རྨང་གཞི་གལ་ཆེ་ཤོས་དེ་ནི་བོད་མིའི་སྒྲིག་འཛུགས་ཚགས་ཚུད་ཡོང་དགོས་པ་དེ་རེད། མང་གཙོའི་ལམ་སྲོལ་ནང་སྒྲིག་འཛུགས་ཚགས་ཚུད་ཡོང་བ་ལ་ཁྲིམས་ཀྱི་དབང་སྒྱུར་དགོས་ཀྱི་ཡོད། ཁྲིམས་ཀྱི་དབང་སྒྱུར་ཟེར་དུས། ཁྲིམས་སྒྲིག་ཚང་མ་མང་ཚོགས་ཀྱི་མངོན་འདོད་དང་ཁེ་ཕན་ལ་མཐུན་པ་ཞིག་དགོས་ཀྱི་ཡོད། དེ་བཞིན་དུ་ཁྲིམས་སྒྲིག་གི་ནང་མང་གཙོའི་ཀ་བ་གསུམ་གྱིས་མཚོན་པའི་སྡེ་ཚན་ཁག་འགན་དབང་ཆ་བགོས་དང་ཚོད་འཛིན་གསལ་པོ་ཡོད་དགོས་ཀྱི་རེད། དེ་ལས་གལ་ཆེ་བ་ནི་ཚང་མས་ཁྲིམས་སྒྲིག་ལ་བརྩི་བཀུར་དང་སོ་སོའི་འགན་དབང་གི་ས་མཚམས་ཏག་ཏག་ཟིན་ཐུབ་པ་དགོས་ཀྱི་རེད། འགན་དབང་གི་ས་མཚམས་ཏག་ཏག་ཅིག་ཟིན་ཐུབ་པ་ཡིན་ན། ཁྲིམས་བཟོ་དང་ཁྲིམས་འཛིན། འཛིན་སྐྱོང་བཅས་མང་གཙོའི་ཀ་བ་གསུམ་ཕན་ཚུན་འགན་དབང་ལྗིད་མཉམ་སྟངས་འཛིན་ཡོང་ཐུབ་ཀྱི་རེད། དེ་ལ་བརྟེན་ནས་སྒྲིག་འཛུགས་ཚགས་ཚུད་པོ་དང་ནུས་ལྡན་ཡོང་ཐུབ་ཀྱི་རེད། ཁ་གསུམ་པ། དེར་བརྟེན་མང་གཙོའི་ལམ་སྲོལ་ནང་ཁྲིམས་བཟོའི་ལས་དོན་དེ་ཧ་ཅང་གལ་ཆེན་པོ། གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་རེད། བཀུར་འོས་སྤྱི་འཐུས་རྣམ་པ། བཅའ་ཁྲིམས་ཀྱིས་བསྐྲུན་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཡོང་ཁུངས་སོ་སོའི་མི་མང་གི་སྐུ་ཚབ་རེད། ཡོང་ཁུངས་གང་ཡིན་དེ་ཡི་མི་མང་གི་མངོན་འདོད་བསྣམས་ནས་ཕེབས་ཡོད་རེད། མངོན་འདོད་དེ་དག་གྲོས་ཚོགས་སུ་སྤུངས་དགོས་པའང་གལ་ཆེན་པོ་རེད། ཡིན་ན་ཡང་སྤྱི་འཐུས་སུ་བདམས་ཐོན་བྱུང་རྗེས་བོད་མི་སྤྱི་ཡོངས་ཀྱི་འགན་བཞེས་དགོས་ཀྱི་ཡོད་པས་བོད་སྤྱི་པའི་འཐུས་མི་གནང་དགོས་པའི་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་རྗེས་རིམ་པར་གསུངས་ཟིན་པ་ཞིག་རེད། རྒྱ་ཆེ་ས། བོད་ཀྱི་རྩ་དོན་ལ་ཐུག་དུས་བོད་སྤྱི་པའི་བདེ་རྩར་དགོངས་པ་བཞེས་ནས་ཁྲིམས་བཟོའི་ལས་འགན་ཕྱག་བསྟར་གནང་རྒྱུ་གལ་ཆེན་པོ་རེད། འདི་ནང་བཞིན་དགོངས་པ་བཞེས་ཐུབ་པ་ཡིན་ན། ང་ཚོའི་སྒྲིག་འཛུགས་ཚགས་ཚུད་དང་སྤྱི་ཚོགས་འཆམ་མཐུན་གྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱིས་ལས་དོན་ནུས་ལྡན་དང་གྲུབ་འབྲས་ཕུགས་འཕེར་འབྱུང་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བཀའ་ཤག་གི་ངོས་ནས་གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་དོན་སྒྲུབ་པར་མཐུན་རྐྱེན་གང་དགོས་འབུལ་གྱི་ཡིན། ཁ་བཞི་པ། དེང་སང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་སྒྲིག་གི་གོ་བ་ལེན་ཕྱོགས་དང་འགྲེལ་བརྗོད་བྱེད་སྟངས་ཐོག་གནས་ཚུལ་ཁག་ཅིག་ཡོང་གི་ཡོད་རེད། མང་གཙོའི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཁྲིམས་ལུགས་གོ་དོན་ལ་ཀླན་ཀ་བྱུང་སྐབས་ཐབས་ལམ་གཉིས་མ་གཏོགས་མེད། ཐབས་ལམ་གཅིག་ནི་ཁྲིམས་ཞིབ་ཁང་ལ་ཞུ་གཏུག་བྱས་ཏེ་གསལ་པོ་བཟོ་དགོས་པ་དང་། དེ་མེད་ན་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཡིག་བསྐྱར་བཅོས་བརྒྱུད་ནས་གསལ་ཁ་གཏོད་དགོས་ཀྱི་ཡོད་རེད། བཅའ་ཁྲིམས་དང་ཁྲིམས་སྒྲིག་བསྐྱར་བཅོས་ཀྱི་སྐུ་དབང་གྲོས་ཚོགས་ལ་ཡོད་པས། ད་རེས་གྲོས་ཚོགས་ཚོགས་དུས་འདིའི་ཐོག་ནས་ཁྲིམས་མི་བསྐྱར་ཞིབ་ཚོགས་ཆུང་ཞིབ་འཇུག་ཞིག་འཛུགས་ཀྱི་ཡོད་ཤག་ཡིན་ལ། ང་ཚོར་ཁྲིམས་དོན་གྱི་དཀའ་ངལ་འཕྲད་གཞི་རྣམས་གཙང་མ་བཟོ་ཐུབ་པའི་རེ་བ་དང་འབོད་སྐུལ་ཡང་ཞུ་གི་ཡོད། དེ་ལྟར་གནང་མ་ཐུབ་པ་ཡིན་ན་དཀའ་ངལ་དེ་ཚོ་རང་འཇགས་གནས་པའི་མཇུག་འབྲས་ག་རེ་ཡོང་གི་ཡོད་མེད་ཚང་མས་མཁྱེན་གསལ་རེད། བཀའ་ཤག་གིས་འཛིན་སྐྱོང་གི་ལས་དོན་བྱེད་སྐབས་ཁྲིམས་སྒྲིག་ལ་གོ་བ་ལེན་ཕྱོགས་ཐོག་དོ་ནན་ཞིབ་ཚགས་ཀྱིས་ཞིབ་འཇུག་བྱས་ཏེ་ལག་བསྟར་བྱེད་ཀྱི་ཡོད། ཁག་ལྔ། བཀའ་ཤག་སྐབས་16པའི་སྲིད་སྐྱོང་གི་ལས་འཁུར་འགོ་འཛུགས་བྱེད་སྐབས་ཏོག་དབྱིབས་གཉན་རིམས་19པའི་འགོས་རླབས་ཤུགས་ཆེར་ཁྱབ་གདལ་འགྲོ་གི་ཡོད་པར་བརྟེན། ལས་འགན་གཙོ་བོ་རིམས་འགོག་གི་སྔོན་ཁབ་རྒྱག་རྒྱུ་དང་སྨན་བཅོས་མཐུན་རྐྱེན་སྦྱོར་སྤྲོད། ནད་ཡམས་དབང་གིས་འཚོ་གནས་ལ་དཀའ་ངལ་འཕྲད་མཁན་ལ་རོགས་རམ་བཅས་གནད་དོན་གསུམ་ལ་དམིགས་ནས་ལས་ཀ་བྱས་པ་ཡིན། ཁག་ལྔ་གཅིག་ད་བར་ཤེས་རྟོགས་བྱུང་བ་ལྟར་ན། རྒྱ་བལ་གཉིས་ནང་རིམས་འགོག་སྔོན་ཁབ་དང་པོ་བརྒྱབ་ཟིན་པ་གྲངས་1052་དང་། སྔོན་ཁབ་གཉིས་པ་བརྒྱབ་ཟིན་པ་5788་དང་། ནུས་སྐྱེད་སྔོན་ཁབ་བརྒྱབ་ཟིན་པ་གྲངས་4338་བྱུང་ཡོད། ཏོག་ནད་ཕོག་མཁན་གྲངས་9145་དང་། འདས་གྲོངས་སུ་གྱུར་པ་གྲངས་167་བྱུང་ཡོད། ཁག་ལྔ་གཉིས། ཕྱི་ལོ་2011་ཟླ་བ་4པའི་ཚེས་1་ནས་ད་བར་འཕྲོད་བསྟེན་ལས་ཁུངས་བརྒྱུད་སྒོར་འབུམ་538་56,000་སྔོན་ཁབ་ཀྱི་ཆེད་དང་། དཔལ་འབྱོར་ལས་ཁུངས་བརྒྱུད་ཧིན་སྒོར་འབུམ་466་དང་91000་ལྷག་སྨན་བཅོས་མཐུན་རྐྱེན་སྦྱོར་སྤྲོད་ཐོག་བཏང་ཡོད་ལ། ནང་སྲིད་ལས་ཁུངས་བརྒྱུད་ནད་ཡམས་དབང་གིས་འཚོ་གནས་ལ་དཀའ་ངལ་ཅན་དང་རྒས་གཅོང་ཉམ་ཐག་ནད་མནར་བ་གྲངས་3249་ལ་ཁྱོན་བསྡོམས་ཧིན་སྒོར་འབུམ་313་དང་20,000་རོགས་རམ་བྱས་ཡོད་པ་དང་། མི་གྲངས་322་ལ་ཧིན་སྒོར་འབུམ་991,260་གནས་པའི་སྐམ་ཟས་བགོ་འགྲེམས་བྱས་ཡོད་ལ། རྒྱ་གར་གྲོང་གསེབ་ཁག་བརྒྱད་ཀྱི་སྨན་ཁང་ནང་ཧིན་སྒོར་འབུམ་56,500་གནས་པའི་ཏོག་ནད་སྔོན་འགོག་ཡོ་བྱད་དང་ཁ་རས་ཕོན་ཆེན་བཅས་ཁྱོན་བསྡོམས་སྒོར་འབུམ་378་དང་81,000་འབུལ་འགྲེམས་བྱས་ཡོད། ཤེས་རིག་ལས་ཁུངས་བརྒྱུད་སློབ་སྡེ་ཁག་གསུམ་ལ་ཏོག་ནད་སྔོན་འགོག་ཡོ་བྱད་དང་ཛ་དྲག་ཚོགས་ཆུང་གི་ལས་དོད་སྒོར་འབུམ་54་དང་86,000་ཙམ་བཏང་ཡོད། ཁག་དྲུག་རྒྱ་བལ་འབྲུག་གསུམ་ནང་ཡར་ཐོན་ཅན་གྱི་རྒྱལ་ཁབ་ལྟར་སྨན་དང་མཁོ་ཆས་མཐུན་རྐྱེན། སྔོན་ཁབ་རྒྱག་ཚད་བཅས་ལ་བསྟན་བདག་བླ་ཆེན་རྣམ་པ་དང་དགོན་སྡེ་ཁག་ཚོགས་པ་དང་སྒེར་པ་མང་དག་ཅིག་དང་ལྷག་པར་དུ་ཕྱི་རྒྱལ་དུ་གནས་བཞུགས་བོད་མི་ཚོས་མཉམ་རུབ་རྒྱ་ཆེར་གནང་བར་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་དབུས་དང་ས་གནས་ཀྱི་ཏོག་ནད་ཛ་དྲག་ལས་འགུལ་ཚོགས་ཆུང་དང་དབུས་སའི་འཕྲོད་བསྟེན་དང་སྨན་རྩིས་ཁང་མ་ལག་སོ་སོའི་སྨན་པ་དང་སྨན་ཞབས་པ་བཅས་ཀྱི་འགན་འཁུར་གང་ལེགས་བཞེས་པར་ཡང་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁག་བདུན། འཛིན་སྐྱོང་གི་ལས་དོན་ནང་ཚགས་ཚུད་ནུས་ལྡན་ཡོང་བ་ལ་སྲིད་ཇུས་ཕྱི་གསལ་ནང་གསལ་དང་འཆར་གཞི་གོ་རིམ་ལྡན་པ། མཇུག་འབྲས་ཕུགས་འཕེར་ཡོང་བ་ཞིག་དགོས་ཤིང་། དེ་ལྟར་ལག་བསྟར་བྱེད་མཁན་སྲི་ཞུའི་ལས་བྱེད་ནུས་རྩལ་ལྡན་པ་ཞིག་དགོས་པ་ཡིན་པས། ལས་བྱེད་ནི་སྒྲིག་འཛུགས་ཀྱི་སྒལ་ཚིགས་ཡིན་ཞེས་གསུང་སྲོལ་ཡོད་པ་ལྟར། ལས་བྱེད་པའི་སྒྲོམ་གཞི་ཚགས་ཚུད་དང་ལས་ཕྱོད་ནུས་རྩལ་གོང་མཐོར་གཏོང་བ་ལ་སྒྲིག་གཞི་ལྟར་ལས་འབོར་ཉམས་ཞིབ་དང་ས་མིག་བཅོས་སྒྲིག་གི་འགྲོ་ལུགས་བཟོས་ཡོད་པ་དེ་ཉིད་ཁྲིམས་སྒྲིག་ལྟར་ལག་ལེན་བསྟར་རྒྱུ་ཧ་ཅང་གལ་འགངས་ཆེན་པོ་ཡིན་སྟབས། ཕྱི་ལོ་2021་ཟླ་བ་7པའི་ཚེས་8་ཉིན་བཀའ་དྲུང་གིས་འགོ་ཁྲིད་པའི་ལས་འབོར་ཉམས་ཞིབ་ཚོགས་ཆུང་ཞིག་བཙུགས་ཏེ། ལས་ཁུངས་མ་ལག་སོ་སོའི་ལས་འབོར་ལ་ཉམས་ཞིབ་བྱས་པའི་གྲུབ་དོན་སྙན་ཐོ་འབྱོར་བ་གཞིར་བཟུང་། ཕྱི་ལོ་2021་ཟླ་བ་9པའི་ཚེས་6་ཉིན། བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་ས་མིག་666་གཏན་འབེབས་ཀྱི་རྩ་འཛིན་བཀོད་ཁྱབ་ཡོངས་ཁྱབ་བྱས་ཡོད་ཅིང་། ཕྱི་ལོ་2021་ཟླ་བ་7པའི་ཚེས་29་ཉིན་ངོ་ཡོད་ལས་བྱེད་གྲངས་565་ཡོད་འདུག་ལ། སྐབས་དེར་2014་ལོར་གཏན་འབེབས་གནང་བའི་ས་མིག་གྲངས་705་ཡོད་པ་ནས་ས་མིག་གྲངས་39་ཁུ་བསྡུ་བྱས་ཡོད། ཀ་བདུན་གཅིག་རྩ་འཛིན་དེའི་ནང་། དང་པོ། བཀའ་ཤག་གོང་མ་སོ་སོའི་ས་མིག་སྤོ་བཤུད་ཀྱི་ལམ་སྲོལ་ཞིག་ཕྱག་བསྟར་རྒྱུན་འཇགས་སུ་ཡོད་འདུག་པ་དེ་ཕྱིར་བསྡུ་བྱས་ཏེ་ས་མིག་གསར་གཏོད་དང་བརྗེ་སྒྱུར་ཕྱིར་བསྡུ་བྱེད་དགོས། འདེམས་ལེན་སྒྲིག་གཞིའི་ཆ་རྐྱེན་འོག་ནས་མ་གཏོགས་བྱས་མི་ཆོག་པ་དང་། གཉིས་པ། འདེམས་ལེན་སྒྲིག་གཞི་དོན་ཚན་19་པའི་ནང་གསེས་བཞི་པ་བསྐྱར་བཅོས་གཏན་འབེབས་མ་སོང་བར་དུ་ནང་གསེས་དེར་གསལ་གྱི་དམིགས་བསལ་དགོས་གལ་ཅན་གྱི་ལས་བྱེད་18་དེ་རིགས་བསྐོ་གཞག་བྱ་རྒྱུ་མིན་པ། གསུམ་པ། ཆེད་ལས་པ་བསྐོ་གཞག་གི་ཆ་རྐྱེན་བསྐྲུན་ཏེ་ལོ་མང་ལག་བསྟར་གནང་དང་གནང་མུས་དེ་དག་ལ་ཁྲིམས་མཐུན་གྱི་ཐབས་ལམ་ཞིག་མ་བསྐྲུན་བར་དུ་ལས་བྱེད་དེ་རིགས་བསྐོ་གཞག་བྱ་རྒྱུ་མིན་པ། བཞི་པ། ཟུར་འཇོག་ས་མིག་ཐོག་ཡོད་པའི་རང་ཁོངས་སམ་དབུས་རང་ཁོངས་གང་ཡང་ཟུང་དྲུང་བར་གྱི་གནས་རིམ་ལས་བརྒལ་བའི་ཕོགས་རིམ་སྦྱར་བའམ་བསྐོ་གཞག་མི་ཆོག་པ་བཅས་ལམ་སྟོན་བྱས་ཡོད། ཁ་བདུན་གཉིས། དེ་བཞིན་དུ་བཀའ་ཤག་གིས་གཏན་འབེབས་བྱས་པའི་ལས་བྱེད་གནས་སྤོ་སྒྲིག་གཞི་བསྐྱར་བཅོས་བྱས་ཏེ། བཀའ་དྲུང་དང་བཀའ་བློན། ལས་ཁུངས་བདུན་གྱི་དྲུང་ཆེ་ལས་གྲུབ་པའི་གནས་སྤོ་ཚོགས་ཆུང་ནས་ལས་བྱེད་གནས་རིམ་ཟུང་དྲུང་དང་དེའི་མན་གྱི་གནས་སྤོ་ལ་འགན་འཁུར་དང་དྲུང་འཕར་ཡན་བཀའ་ཤག་གི་གནས་སྤོ་བཀོད་སྒྲིག་བྱེད་ལམ་བསྐྱར་གསོ་བྱས་ཡོད་པ་དང་། ཁག་7-2། འཛིན་སྐྱོང་གི་ཁྱབ་ཁོངས་འོག་ཏུ་ཡོད་པའི་དབུས་དང་ས་གནས་སྐུ་ཚབ་དོན་ཁང་བཅས་ཀྱི་ལས་བྱེད་རྣམས་གཅིག་གྱུར་དུ་ངོས་འཛིན་བྱས་པའི་ཐོག་ནས་དོན་ཁང་གི་ལས་བྱེད་ལ་ཡིག་རྒྱུགས་གཏོང་སྲོལ་ཞིག་བཟོས་འདུག་པ་ཕྱིར་བསྡུ་བྱས་ཡོད། ཟུང་དྲུང་གནས་རིམ་བར་གྱི་ཞབས་ལོ་10་ཡན་གྱི་ལས་བྱེད་རྣམས་དབུས་དང་ས་གནས་གཉིས་ཀར་ལས་གནས་གང་རུང་ཐོག་གནས་སྤོ་ཐེངས་གཅིག་གཏོང་དགོས་པ་དང་། དབུས་དང་ས་གནས་ལས་ཁུངས་ཁག་གི་ཟུང་དྲུང་དང་དེའི་མན་གྱི་ལས་བྱེད་རྣམས་ལས་ཡུན་གཅིག་ཏུ་ལས་ཡུན་4་རེ་སོང་མཚམས། གནས་སྤོ་བྱ་རྒྱུ། དམིགས་བསལ་དགོས་གལ་བྱུང་ཚེ་ཟུང་དྲུང་དང་དེའི་མན་གྱི་འགན་འཛིན་སྡེ་ཚན་དང་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་གཤམ་འོག་ལས་བྱེད་རྣམས་ལས་ཡུན་གཅིག་ཏུ་མང་མཐའ་ལོ་5་དང་དབུས་དང་ས་གནས་ཀྱི་ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་མང་མཐའ་ལོ་6་བར་ལས་ཡུན་གཅིག་ཏུ་བཞག་ཆོག་པའི་ལམ་སྟོན་བྱས་ཡོད། ཁག་བརྒྱད། དེ་བཞིན་དུ་དངོས་ཡོད་གནས་སྟངས་ལ་ཞིབ་འཇུག་དང་འབྲེལ་ཡོད་ལ་གོ་བསྡུར་རིམ་པར་བྱས་ཏེ་བཀའ་ཤག་གིས་ལས་བྱེད་བླང་དོར་དང་ཐོབ་ཐང་སྒྲིག་གཞི་བསྒྱུར་བཅོས་འཆར་འབུལ་ཞུས་པ་འདེམས་ལྷན་ནས་གཏན་འབེབས་གནང་ཉེ་ཡོད་པ་དེའི་ནང་། ཁྲིམས་ལུགས་ཀྱི་ལྟ་གྲུབ་དང་ཡུལ་ཁྲིམས་ཀྱི་འགྲོ་ལུགས་དང་མཐུན་པར་བཟོ་རྒྱུ་དེ་བསྐྱར་བཅོས་ཀྱི་ཆ་རྐྱེན་ཨང་དང་པོར་བཞག་སྟེ་ཡུལ་དུས་དང་བསྟུན་པའི་ལས་བྱེད་ཀྱི་ཐོབ་ཐང་དང་ཁེ་ཕན་ཆ་ཤས་ཤིག་སྤར་ཆ་བྱས་ཡོད་པ་རྣམས་རིང་མིན་ལས་བྱེད་རྣམ་པར་ངོ་སྤྲོད་ཞུ་འཆར་བསྒྲིགས་ཡོད། ཁག་དགུ། ལས་བྱེད་པའི་འཇོན་ནུས་བཞེངས་སྐྲུན། འདི་ད་ཨིན་ཇིའི་སྐད་ནང་དཔལ་ལྡན་ཚོགས་གཙོ་མཆོག་Capacity Building་གནང་རྒྱུར་དོ་བདག་སོ་སོའི་འབད་བརྩོན་དང་སྒྲིག་འཛུགས་ཀྱི་མཐུན་རྐྱེན་གོང་རིམ་ནས་གསོ་སྐྱོང་བཅས། ལྷུ་ལག་གསུམ་ཀ་ཡ་མ་བྲལ་བར་འགྲོ་དགོས་པ་གལ་ཆེན་པོ་བརྩི་གི་ཡོད་ལ། དེ་ལུགས་ཀྱི་བྱེད་ཐབས་རྣམས་རིམ་པས་ལག་བསྟར་བྱེད་ཀྱི་ཡིན། ཁག་10། ཚོགས་དུས་འདིའི་སྟེང་འདེམས་ལྷན་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཞིག་འབུལ་རྒྱུ་ཡོད་པ་དང་། དེ་གཏན་འབེབས་གནང་ཐུབ་པ་ཡིན་ན་ཁྱད་ལས་པའི་སྐོར་འགྲིག་མཐུན་ཡོང་རྒྱུ་མ་ཟད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པའི་ལམ་ལུགས་དང་འགྲོ་སྟངས་གང་འཚམ་ཚགས་ཚུད་ཡོང་རེ་འཆང་གི་ཡོད། ཁག་11། བཀའ་ཤག་སྐབས་16་པའི་ངོས་ནས་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱི་ལས་གཞི་ཞིག་འགོ་འཛུགས་བྱེད་འཆར་ཡོད་པ་དང་དེས། བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཁག་ཚན་རིག་དང་མཐུན་པའི་སྒོ་ནས་འཆར་འགོད། Scientific Planning་དང་དཔལ་ལྡན་ཚོགས་གཙོ་མཆོག་ལག་བསྟར་བྱ་རྒྱུར་གྲངས་ཐོའི་གཞི་རྟེན་འཐུས་ཚང་ཞིག་རག་པའི་རེ་བ་འཛིན་གྱི་ཡོད། ཁག་12། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དགོས་མཁོ་ལ་ཞིབ་འཇུག་ཞུས་ཏེ་ལོ་འདིའི་ནང་མ་འོངས་པའི་ལོ་3་གྱི་ལས་འཆར་ཁག་བཟོ་རྩིས་ཡིན། ཁག་13། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཆེ་ཁག་ཚང་མར་ཨང་རིམ་བཀོད་དེ་དྲ་ལམ་ནས་ཚང་མས་གཟིགས་ཐུབ་པ་ཞིག་བཟོ་རྩིས་ཡིན། ཁག་14། རིས་མེད་ཆོས་སྡེ་ཁག་ཏུ་ཧི་མ་ལ་ཡའི་རི་རྒྱུད་དང་བོད་རིགས་གྲྭ་བཙུན་གྱི་བསྡུར་ཚད་96%་དང་34%་ཆགས་ཡོད་པ་དང་། མ་འོངས་པར་བོད་རིགས་མ་ཡིན་པའི་སྒྲིག་ཞུགས་ཀྱི་གྲངས་འབོར་ད་དུང་དེ་ལས་མང་བ་འཕར་སྲིད་སྟབས། བོད་རིགས་མ་ཡིན་པའི་གྲྭ་བཙུན་རྣམས་ལ་མཐུན་ལམ་དང་མཉམ་རུབ་ཞུ་སྒོར་འབད་བརྩོན་ཞུ་གི་ཡིན། དེ་བཞིན་དུ་གཞུང་ཆེན་རིགས་གཅིག་རྐང་འཛིན་དང་རིས་མེད་མཁས་པའི་བགྲོ་གླེང་། དགེ་འདུན་པའི་ཚན་རིག་སློབ་གཉེར། རྒྱ་གར་དང་རྒྱལ་སྤྱིའི་གཙུག་ལག་སློབ་གཉེར་ཁང་དང་དགོན་སྡེ་དབར་བརྗེ་རེས། དེ་བཞིན་དུ་པཱ་ལིའི་ཆོས་བརྒྱུད་འཛིན་པར་འབྲེལ་ལམ་འཇོག་རྒྱུ་དང་གྲྭ་བཙུན་རྣམ་པས་སྨན་ཞབས་སློབ་སྦྱོང་དང་སྐད་ཡིག་གཞན་སློབ་གཉེར་ལ་མཐུན་འགྱུར་རོགས་རམ་སོགས་འབད་བརྩོན་གང་ཡོད་ཞུ་རྩིས་ཡིན། ཁག་15། མི་འབོར་གྱི་གནས་སྟངས་ལ་གཞིགས་ཏེ་གཞིས་ཆགས་དང་སློབ་གྲྭ་ཟླ་སྒྲིལ་གྱི་ལས་གཞི་འགོ་འཛུགས་དགོས་གལ་ཆགས་ཡོད་པ་དང་། གཞིས་ཆགས་རྒྱུན་གནས་ཡོང་བའི་ཆེད་དུ་ལས་གཞི་འཆར་འགོད་དང་ལག་བསྟར་བྱེད་སྐབས་གཞིས་མི་རྣམས་ལས་གཞིའི་ནང་མཉམ་ཞུགས་གནང་ཐུབ་དགོས་པ་དང་། གཞིས་ཆགས་ཀྱི་སོ་ནམ་ཞིང་ལས་དང་སྒོ་ཕྱུགས་གསོ་སྐྱོང་། སུད་ཚོང་བཅས་པའི་འཚོ་རྟེན་ལ་ཞིབ་འཇུག་འཐུས་ཚང་བྱས་པའི་རྨང་གཞིའི་ཐོག་རྨང་གཞིའི་སྒྲིག་བཀོད་འཛུགས་སྐྲུན་དང་རྒྱ་གར་ཡུལ་མི་གཙོས་པའི་ཡུལ་སྐོར་བ་རྣམས་གཞིས་ཆགས་ཁག་ཏུ་སྣེ་ལེན་གྱི་མཐུན་རྐྱེན་དུ་ཚོང་ཁང་དང་ཟ་ཁང་སོགས་འཛུགས་སྐྲུན། གཞོན་སྐྱེས་ལས་མེད་ཚོའི་འདོད་པ་དང་དགོས་མཁོ་གཞིར་བཟུང་ལས་རིགས་སྦྱོང་བརྡར་དང་མ་རྩ་གཡར་གཏོང་སོགས་ཆ་སྒྲིག་བྱེད་ཀྱི་ཡོད། དེ་བཞིན་སུད་ཚོང་བའི་ཆེད་དུ་ལས་བྱེད་གཉིས་ཀྱི་ས་མིག་བཏོད་ཡོད། ཁག་16། བོད་ནས་རྗེས་འབྱོར་དང་ད་བར་གཞིས་ཁང་བགོ་འགྲེམས་མ་བྱུང་བའི་ཁ་ཐོར་བོད་མི། དཀའ་ངལ་ཡོད་པའི་ལ་བྱང་དང་འབྲས་ལྗོངས་བྱང་རྒྱུད་ཀྱི་བོད་མི་འདུ་གནས་ཁག་ཅིག་བཅས་ཀྱི་ཆེད། ལྷོ་དབུས་གཞིས་ཆགས་ཁག་བདུན་ནང་ཁྱིམ་ཚང་1900་ལྷག་ལ་སོ་སོའི་འཁོས་བབ་དང་འདོད་མོས་ལ་གཞིགས་ཏེ། གཏན་འབེབས་ཚད་གཞི་དང་ཆ་རྐྱེན་ལྟར་སྡོད་ཁང་འཛུགས་སྐྲུན་གྱི་ལས་གཞི་གང་ཐུབ་ལག་བསྟར་བྱ་འཆར་ཡོད། གནས་སྐབས་ཐོ་གཞུང་འབྱོར་བ་རྣམས་ཞིབ་འཇུག་དོ་ནན་པོ་བྱེད་རྩིས་ཡོད་པ་དང་། ཆ་རྐྱེན་ཁག་ལའང་བསྐྱར་ཞིབ་ནན་པོ་བྱེད་རྩིས་ཡིན། ལས་གཞི་དེས་སྡོད་ཁང་མེད་མཁན་ཚོའི་དཀའ་ངལ་སེལ་རྒྱུ་མ་ཟད། འཛུགས་སྐྲུན་བྱ་ཡུལ་གཞིས་ཆགས་རྒྱུན་གནས་ལ་ཡང་ཕན་ཐོགས་ཡོང་བའི་རེ་བ་འཛིན་གྱི་ཡོད་ལ། བོད་དོན་འཐབ་རྩོད་ཀྱི་མ་རྩ་ཡིན་པར་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་ལས་གཞི་དེ་ག་དུས་དེ་དུས་ཚོད་གང་འཚམ་འགོར་སྲིད་པ་རེད། ཁག་17། བཙན་བྱོལ་བོད་མི་རང་ཁ་རང་གསོའི་འཆར་སྒོ་རྣམས་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་བཀོད་ཡོད། ཁག་18། བཀའ་ཤག་གི་ངོས་ནས་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བཅས་སློབ་སྡེ་ཁག་གསུམ་གྱི་འགོ་ཁྲིད་རྣམ་པ་གདན་འདྲེན་ཞུས་ཏེ། འདས་པའི་ལོ་ངོ་10་རིང་སློབ་ཕྲུག་གི་གྲངས་འབོར་50%་ཙམ་མར་ཆག་པ་དང་། བོད་སློབ་འཛིན་ཚོགས་ཁོངས་ཀྱི་གཏན་སློབ་ཁག་དྲུག་རྩིས་སྤྲོད་རྗེས་གཏན་འཁེལ་བའི་གནས་སྟངས་གཞིར་བཟུང་། སློབ་ཕྲུག་གི་ཤེས་ཡོན་ལ་ཕན་པའི་ཐབས་ཤེས་གང་དགའ་ཇི་ལེགས་གོ་བསྡུར་ཞུས་པ་ཡིན། བཀའ་ཤག་གི་ངོས་ནས་དང་པོ་སློབ་ཕྲུག་ཚོ་ཕ་མའི་གཞིས་སྒར་དང་ཐག་ཉེ་བ། གཉིས་པ། འགྲོ་སོང་འཕར་སྡོད་དང་ཆུད་ཟོས་སུ་མ་སོང་བའི་ཐོག་ནས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་ཐོག་གཏོང་ཐུབ་པ། གསུམ་པ། སྒྲིག་འཛུགས་ཀྱི་སྲིད་བྱུས་དང་མཐུན་འགྱུར་རོགས་རམ་གཅིག་མཚུངས་སུ་སྦྱོར་སྤྲོད་ཐུབ་པ་སོགས་ཀྱི་ དགེ་མཚན་ལ་གཞིགས་ཏེ་རྒྱ་གར་ནང་གི་སློབ་སྡེ་ཁག་གསུམ་ལ་ས་ཁོངས་ཆ་བགོས་བྱས་ཏེ་སློབ་གྲྭ་ཁག་ཟླ་སྒྲིལ་གཏོང་ཕྱོགས་ཀྱི་བསམ་འཆར་ཞིག་བཏོན་ཡོད་ནའང་། ད་ལྟའི་ཆར་སློབ་སྡེ་སོ་སོས་རང་ཁོངས་སློབ་གྲྭ་ཟླ་སྒྲིལ་གྱི་འཆར་གཞི་སྒྲིག་བཞིན་ཡོད། ཁག་19། སྐད་ཡིག་ཁྱབ་ཁོངས་ལོ་རྒྱུས་འབྲི་རྩོམ་ཚན་པ་བཅོས་སྒྲིག་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཚགས་ཡོངས་རྫོགས་གྲངས་མཛོད་དུ་གང་མྱུར་འཇུག་འགོད་བྱ་རྒྱུ་དང་། དེ་བཞིན་ཕྱི་ཟླ་4པའི་ཚེས་1ནས་ལས་ཁུངས་ཁག་གི་འཕྲིན་སྦྱོར་འཕྲིན་གཏོང་ཁག་ཀྱང་ལོ་རིམ་ལུགས་ལྡོག་གིས་གྲངས་མཛོད་དུ་བཅུག་སྟེ་ཡིག་ཚགས་ཀྱི་གྲངས་མཛོད་ཚད་ལྡན་ཞིག་བཟོ་རྒྱུ། རིམ་པས་སྤྱི་ཚོགས་དང་འབྲེལ་བའི་ལས་ཁུངས་ཁག་གི་ལས་དོན་རྣམས་དྲ་ཐོག་ནས་བྱེད་ཐུབ་པའི་ཨི་འཛིན་སྐྱོང་། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ནང་ཨི་གོ་བར་ནན་སི་ལ་འབད་བརྩོན་བྱ་རྒྱུ། ཁག་20། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་མཚན་སྙན་སྲུང་སྐྱོབ་བྱ་རྒྱུ་ནི་བཀའ་ཤག་སྐབས་16པའི་ལས་འགན་གཙོ་གནད་ཆེ་ཤོས་དེ་ཡིན་པས། སྐུ་ཕྱྭར་ངན་རྟོག་བྱེད་མཁན་ལ་དོགས་ཟོན་དང་། མཚན་སྨད་ཞུ་མཁན་གང་ན་སུ་ཡོད་ལ་རྟོག་ཞིབ་ནན་ཏན་བྱས་ཏེ་དགོས་ངེས་ཀྱི་ཐབས་ཤེས་གང་ཡོད་བྱེད་ཀྱི་ཡིན། ཁག་21། འཕྲོད་བསྟེན་ལས་གཞིའི་ནང་སྔོན་འགོག་གི་བྱེད་སྒོ་རྣམས་གལ་ཆེར་བརྩི་གི་ཡོད། ས་གནས་སྨན་ཁང་རྣམས་ཀྱང་ཐག་ཉེ་སར་རྒྱ་གར་གྱི་སྨན་བཅོས་བརྟག་དཔྱད་ཀྱི་མཐུན་རྐྱེན་ཡོད་མེད་ལ་དཔག་པའི་དགོས་མཁོ་གང་དགོས་ལྟར་ཡར་རྒྱས་གཏོང་རྩིས་ཡིན་ལ། སྨན་བཅོས་ལྟ་སྐྱོང་ལས་གཞི་དང་སྤྱི་ཚོགས་ཀྱི་འཕྲོད་བསྟེན་དགོས་མཁོ་ཇི་ཆགས་ལ་ཞིབ་འཇུག་བྱེད་བཞིན་པ་ཡིན། ཁག་22། སྐབས་16པའི་བཀའ་ཤག་གི་ངོས་ནས་ཆབ་སྲིད་ཀྱི་གོ་སྐབས་དམ་འཛིན་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་མཐོར་འདེགས། འཛིན་སྐྱོང་གི་འགྲོ་སྟངས་དུས་ཀྱི་འགྱུར་འགྲོས་དང་མཐུན་ཞིང་། སྤྱི་སྙོམས་དྲང་བདེན་གྱི་ཚངས་ཐིག་གསལ་པོ། ཁྲིམས་སྒྲིག་ལྟར་ལམ་ལུགས་དང་ལྡན་པ་ཞིག་ཡོང་ཐབས་འབད་བརྩོན་བྱེད་བཞིན་པ་དང་། དེ་བཞིན་དུ་ཀ་བ་གསུམ་གྱི་འགན་དབང་ས་མཚམས་འཛོལ་མེད། ལས་བྱེད་ནུས་རྩལ་གོང་མཐོར་བཏང་སྟེ་ལས་ཕྱོད་ལྡན་པ། གཞུང་མང་འབྲེལ་ལམ་དམ་འཛིན་གྱི་སྒོ་ནས་ནུས་པ་མཉམ་སྤུངས། འཁོས་དམན་ལ་རོགས་སྐྱོར་མ་ལྷག་པ། ལས་གཞི་ཁག་བང་འགྲིག་པོ་དང་ཕུགས་འཕེར་བཅས་ཀྱི་ཐོག་ནས་གོམ་པ་མདུན་སྤོས་འབད་བརྩོན་ཞུ་རྒྱུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་16པའི་བཀའ་ཤག་གི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་སྤྱི་ཚོགས་བཅས་ཀྱི་ལས་དོན་བྱེད་ཕྱོགས་སྐོར་སྤྱི་ཡོངས་ནས་སྙིང་བསྡུས་ཤིག་སྙན་སེང་ཞུས་ཟིན་པ་ཡིན། མ་འོངས་པར་འཛིན་སྐྱོང་གི་སྲིད་བྱུས་སྙན་སེང་ཞུ་དགོས་བྱུང་ན་སྐབས་འཕྲལ་སྙན་སེང་ཞུ་ཆོག་པ་ཞིག་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གསུམ་པ། དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་ཐོག་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་21པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་21པ། དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་གནང་བ་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་2022ཟླ་བ་3པའི་ཚེས་29ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་21པ་གཞུང་འབྲེལ་གྲོས་འཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་ལྡན་བཀའ་ཤག་གི་གཞུང་འབྲེལ་གསལ་བཤད་གནང་བར་སྤྱི་འཐུས་མར་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས།